ཨོ་རྣམ་པ་ལྷན་རྒྱས་ཚོ། ཆུ་མིག་འདི་ནི་དཔེ་མ་སྲིད་ཀྱི་རྩ་ཆེན་པོ་དེ་འདྲ་རེད། ཨ་ནི་འདི་ཆུ་མིག་འདི་སངས་རྒྱས་སྨན་བླའི་སྨན་ཆུ་ཟེར་གྱི་རེད་ལ། ཨ་ནི་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་ཆུ་ཡང་ཟེར་གྱི་རེད། འཇམ་པའི་དབྱངས་ཀྱི་ཨ་ར་པ་ཙའི་བླ་ཆུ་ཡང་ཟེར་གྱི་གསུང་གི་འདུག་འདི་ཁོ་རང་ཚོ་དབུ་ལ་ཡག་པོ་བྱུག་ན་ཨ། དབུ་ལ་ཡག་པོ་བྱུག་ན། བ་ཡ་ཨ། འདི་ནས་ཡ་ཅེ་ཅེ་འདི་ང་ན་སི་དང་རི་བོ་འདི་ནས་འདི་ནས་ཅེ་འདུག་སྐ་དེ་རིགས་གསུམ་མགོན་པོའི་གནས་རི་རེད་གསུང་གི། རིགས་གསུམ་མགོན་པོའི་གནས་རི། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཁོ་རང་ཚོ་བླ་རི་རེད་འདྲ་གསུང་གི། ད་ག་ནང་བཞིན་པའི་རི་འདིའི་ཁ་ཐུག་ལ་སྤྱན་རས་གཟིགས་ཀྱི་སྒྲུབ་ཕུག་དངོས་སུ་ཡོད་པས་མ་ཚད་སྤྱན་རས་གཟིགས་སྐུ་ཕྲེང་རིམ་བྱོན་ཁ་ཤས་འདི་ལ་ཡང་ཕེབས་མྱོང་ཡོད་རེད་གསུང་གི། ད་ག་ནང་བཞིན་པའི་གནས་འདི་གནས་རི་འདི་ལ་ཡ་ག་རེ་ཟེར་བ་རེད་ཟེར་ན་སངས་རྒྱས་སྟོང་གི་རི་བོ་གསུང་གི། སངས་རྒྱས་སྟོང་གི་རི་བོ། ལྷ་ཁང་འདི་ལ་ཡ་ཨ་ནི་རིགས་གསུམ་ལྷ་ཁང་གསུང་གི། རིགས་གསུམ་ལྷ་ཁང་ནང་ལ་རིགས་གསུམ་མགོན་པོས་གཙོ་བྱས་པའི་གུ་རུ་པདྨ་འབྱུང་གནས་དང་། ད་ག་ནང་བཞིན་པའི་རྒྱལ་བ་ཚེ་དཔག་མེད། ད་ག་ནང་བཞིན་པའི་རྗེ་བཙུན་སྒྲོལ་མ། ད་ག་ནང་བཞིན་པའི་ཨ་ནི་ང་རང་ཚོ་གི་ད་ལྟ་སངས་རྒྱས། དུས་གསུམ་སངས་རྒྱས་ལ་སོགས་པ་ཁོ་རང་ཚོ་བཞུགས་བཞག་ད་འདི་གནས་དེ་གནས་སྒོ་ཕྱེ་གནང་མཁན་དེ་ནི་ཨ་ནི་ལོ་དེའི་ལོ་དེ་ཡང་བླ་མ་འཇིགས་མེད་ཕུན་ཚོགས་ལ་སོགས་པ་ཁོ་རང་ཚོ་གི་བླ་མ་སྐྱེས་ཆེན་དམ་པའི་གནས་སྒོ་དེ་ཕྱེ་གནང་བ་རེད་འདྲ་གསུང་གི། དེ་གསུང་དུས་ཙང་ད་འདིའི་ཕུ་དེ་ཡང་ད་ག་རེ་བ་རེད་ཟེར་ན། བྱ་རང་བྱོན་ཅིག་ཡོད་རེད། བྱ་རང་བྱོན་དེ་ག་རེ་རེད་ཟེར་ན་ལོ་རྟགས་བྱ་ཡི་ལོ་དེ་ཡང་ཨ་ནི་གནས་རི་དེ་ཕྱེ་བ་ཡིན། ཨ་འདྲས་གསུང་གི། ལྷན་རྒྱས་ཚོ་ལ་བྱ་རང་བྱོན་དེ་ད་འདི་སྤྱན་འབུལ་ཞུས་ཆོག་གི་ཅི། འོ་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་རེད་གསུང་གི། ཆུ་མིག་རེད་གསུང་གི། འདི་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆུ་མིག་ཅེས་ཨ་ར་པ་ཙ་དྲངས་བྱས་ཆུ་དེ་མཆོད་པ་ཡིན་ནི། ཨ་ནི་སྤུ་གུ་ལྕེ་ལེ་ད་གི་ད་གི་བྱེད་མགྱོགས་དོ་ཚོ་གི་ལྕེ་ལེ་གི་འབྲས་བུ་ཞི་ཡས་དང་། དེ་འདྲས་རིག་པོ་འཕེལ་ཡས་དང་ག་རེ་ཡིན་ནི་ལས་དཔེ་མ་སྲིད་ཡག་པོ་ཡོད་རེད་གསུང་གི། ཨ་ནི་ལྷ་ཁང་འདི་ལ་མེད་ལ་ཡ་ཨ་ནི་ག་རེ་གསུང་གི་སོང་སྟོང་འཁོར་གནས་མཆོག་རིགས་གསུམ་ལྷ་ཁང་ཟེར་ནས་ཨ་འདྲས་གསུང་གི། ཨོ་ལགས་སོ། རྣམ་པ་ལྷན་རྒྱས་ཚོ་ལ་ད་ལྟ་བྱ་དེ་རང་བྱོན་དེ་གཅིག་སྤྱན་འབུལ་ཞུ་གི་ཡིན། ད་འོ་དེ་བྱ་དེ་རང་བྱོན་དེ་འོ་དེ་རེད་ད། རྐང་པ་གཉིས་མར་བཙུགས་ཁ་ལྷོ་ལ་ལོག་གཞུག་གུ་ཕར་བརྐྱངས། ཨ་འདྲས་བྱས་ཞུ་མགྱོགས་ཀྱི་བྱ་དེ་དེ་ལོ་རྟགས་བྱ་ཡི་ལོ་ལ་ཡ་གནས་སྒོ་དེ་ཕྱེ་བ་ཡིན། འོ་དེ་བྱས་བྱ་དེ་རང་བྱོན་དེ་འོ་དེ་རེད་ད་རྣམ་པ་ལྷན་རྒྱས་ཚོ། ད་དེའི་ཆུ་མིག་དེ་སྟོང་འཁོར་གནས་མཆོག་གི་སྨན་ཆུ་ཟེར་འདྲས་གསུང་གི་འདུག་ག་འདི་ལ་ཡ་ད་ཆུ་མིག་འདིའི་ལོ་རྒྱུས་ད་ལྟ་རི་འདི་སངས་རྒྱས་སྟོང་གི་རི་བོ་རེད་གསུང་གི་ཡོད་རེད། སངས་རྒྱས་སྟོང་གི་རི་བོ་རེད་ཟེར་འདྲ་གསུང་གི། འདི་ལ་ཡ་དཔེ་མ་སྲིད་པའི་ད་བྱིན་རླབས་རྩ་ཆེན་པོ་དེ་འདྲའི་ཆུ་དེ་ཁ་ལ་རག་པ་ཙམ་གྱིས་ཚེ་ལ་བར་ཆད་ཡོད་པ་ཐམས་ཅད་ཟློག་ཡས། རིག་པོ་འཕེལ་ཡས། བགེགས་དབང་བར་ཆད་ཐམས་ཅད་ཞི་ཡས། རིགས་གསུམ་མགོན་པོའི་ཁྱད་ཆོས་དང་ལྡན་པའི་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་པ་རྒྱུད་ལ་སྐྱེ་ཡས། གང་ག་ཡག་པོ་ཞེ་པོ་ཅིག་ཡོད་རེད་གསུང་གི། བྱས་ཙང་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་ཀྱི་མ་རེད། གལ་སྲིད་མདོ་སྨད་ལ་མར་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་འདི་ཡིན་གཅིག་མིན་གཅིག་ཞུ་དགོས་རེད་དོ། ཆུ་མིག་འདི་ནས་བྱིན་རླབས་ཞུ་དགོས་རེད། རང་གི་ཚེ་འཕེལ་བྱས་ཨ་ནི་དམ་པའི་ཆོས་བྱེད་རྒྱུ་བྱུང་བ་ལ་ཡ་སྨོན་ལམ་རྒྱག་ས་རེད་དོ། ཚེ་འཕེལ་བྱས། 来抖音极速版看视频领现金。 ད་ཨ་རིའི་ཀྲུང་གོ་བ་ཚང་མ་ལ་དེ་རིང་རེས་གཟའ་ཕུར་བུ། ཚང་མ་ལ་ཉིན་གུང་ཚར་ནས་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་ཉིན་གུང་ཁ་ལག་ཟ་ཚར་ཡིན་ནི་རེད། དེ་འགོ་ལ་ཉིན་གུང་ཁ་ལག་ཚར་གཉིས་པ་རེད། 2022ཕྱི་ཟླ་5པའི་ཏ་རིག་20་རྩ་ཁ་ཤས་ལ་ཐེངས་གཅིག་ང་གཉིས་འདི་གཅིག་འགྲོ་འདུག་དེ་ནི་ང་གཉིས་ནང་ལ་ཉིན་གུང་ཁ་ལག་ཅིག་ཟ་རེད། དེ་རིང་ང་རོ་འདི་གཅིག་ཟ་ཡི་ད། དེ་རིང་འདི་སྨུག་པ་འཐིབས་འདི་འདུག་ཨ། མཐའ་ལ་ཕལ་ཆེར་སྒྲ་ཡག་པོ་མཐོང་གི་མི་འདུག་ཡིན་ན་ལ་སྐྱིད་པོ་ཞེ་པོ་བཅུག་སོང་ད། ད་མར་བབས་ཡ་མི་ཤེས་ལྷག་མ་སོང་། ད་མི་གི་རུང་ནི་མར་ག་ལེ་བབས་འགྲོ་དགོས་རེད། ལུང་པ་འདི་ཤུ་རེ་ཤུ་ནི་མར་བབས་འགྲོ་དགོས་རེད་ད། སྐྱིད་པོ་ཞེ་པོ་བཅུག་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལུག་རྟ་ལྟ་བ་ཤོག།